རྒྱལ་ཡོངས་རྩེད་འགྲན་ཚོགས་པ་ཞེས་པའི་སྐད་འཕྲིན་ཚོགས་པ་འདིར་ཞུགས་མཁན་ཚོགས་གཙོ་གཙོ་བོར་བྱས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ད་རེས་རྒྱལ་ཡོངས་རྩེད་འགྲན་ཚོགས་པའི་ངོས་ནས་ང་ལ་ས་ག་ཟླ་བའི་དུས་ཆེན་དང་སྟབས་བསྟུན་ནས་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱི་མཛད་རྣམ་གྱི་སྐོར་ལ་སྐད་ཆ་ཁ་ཤས་ཤིག་བཤད་རོགས་གསུང་གི་འདུག་ཡིན་ན་ཡང་སྤྱིར་བཏང་གི་ང་རང་ཡང་ད་ལྟ་སློབ་ཕྲུག་ཞིག་ཡིན་དུས་རྒྱ་ཆེན་པོ་དང་གཏིང་ཟབ་པོ་དེ་འདྲའི་གང་ཡང་ཞུ་རྒྱུ་མེད་ལ། ལྷག་པར་དུ་བདག་ཅག་གི་སྟོན་པའི་མཛད་རྣམ་སྐོར་ལ་འདི་ནང་བཞུགས་མཁན་ཚང་མས་མཁྱེན་མཁྱེན་པ་རེད། རེད་དེ། ང་ཚོ་ནམ་རྒྱུན་དུ་སྟོན་པ་བཀའ་དྲིན་ཅན་ཁོང་ཡང་ནས་ཡང་དུ་དྲན་པ་དང་ནི་ཁོང་གི་རྣམ་པར་ཐར་པ་དག་གི་རྗེས་སུ་འཇུག་གང་ཐུབ་ཐུབ་བྱེད་དགོས་ཀྱི་ཡོད་ས་རེད་མ་གཏོགས། མཛད་རྣམ་མཁྱེན་པ་ཙམ་གྱིས། ད་མཛད་རྣམ་མཁྱེན་པ་ཙམ་གྱིས་ཕན་ཐོགས་རྒྱ་ཆེན་པོ་དེ་འདྲའི་དམིགས་བསལ་ཡོད་ས་མ་རེད། སོང་ཙང་ད་དེ་རིང་ས་ག་ཟླ་བའི་ཚེས་པ་15་འདི་དུས་བཟང་ཁྱད་པར་ཅན་ཞིག་ཡིན་དུས། དམིགས་བསལ་གྱི་དུས་བཟང་ཁྱད་པར་ཅན་དེ་འདྲ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་དྲན་རྒྱུ་དེ་གནད་འགག་ཆེན་པོ་དང་ཕན་ཐོགས་ཆེན་པོ་ཞིག་ཡིན་ཙང་། ནི་ཁོང་རྣམ་པའི་གསུང་ངོ་མ་ལྡོག་ཙམ་དུ་ང་རང་སོ་སོས་གང་ཤེས་ཤེས་ཤིག་ཞུ་ན་བསམ་བྱུང་། ནི་དེ་རིང་གི་དུས་ཚོད་འདི་ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་མཁན་ཚང་མ་ལ་དུས་ཆེན་རྩ་ཆེ་ཤོས་ཡིན་པའི་རྒྱུ་མཚན་ག་རེ་ཞུ་ན། དེ་རིང་གི་ཉིན་མོ་འདི་ལ་ད་སྟོན་པ་ཤཱཀྱ་ཐུབ་པ་ཡུམ་གྱི་ལྷུམས་སུ་ཞུགས་པ་དང་། ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་བརྙེས་པ། སྐུ་མྱ་ངན་ལས་འདས་པ་དང་བཅས་དུས་ཆེན་གསུམ་འཛོམས་ཀྱི་ཉིན་མོ་ཞིག་རེད། ནི་ཚང་མས་མཁྱེན་གསལ་ལྟར། དང་པོ་བདག་ཅག་གི་སྟོན་པ་ཁོང་ཉིད་ཡབ་རྒྱལ་པོ་ཟས་གཙང་མའི་སྲས་སུ་སྐུ་འཁྲུངས་པ་རེད། དེ་འདྲ་ཡིན་དུས། ཁོང་ད་སྐུ་འཁྲུངས་པ་ནས་བཟུང་འདོད་ཡོན་གྱི་ལོངས་སྤྱོད་གང་དགོས་དགོས་ཅི་འདོད་འདོད་སྤྱད་ཆོག་པ་དེ་འདྲ་རེད། ཧ་ལམ་སྡུག་བསྔལ་ཞེས་པའི་ཐ་སྙད་དེ་ཡང་གོ་མྱོང་ཡོད་ས་མ་རེད་བསམ་གྱི་འདུག་ཨ་ནི་གལ་སྲིད་ཡབ་རྒྱལ་པོའི་འཆར་གཞིར་ལྟ་རྟོག་ཡིན་ན། ད་ཁོང་འཛམ་གླིང་འདིའི་རྒྱལ་པོ་སྟོབས་འབྱོར་དབང་ཐང་ཆེ་ཤོས། ད་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་ཡ་དེ་ཆགས་ཡ་གི་གོ་སྐབས་ཡོད་པ་རེད། ཡིན་ནའང་ཁོང་ད་དགུང་ལོ་29་ལ་སོན་པའི་སྐབས་སུ་གཞི་ནས་འཇིག་རྟེན་འདིའི་སྒང་གི་སྐྱོན་ཆེ་ཤོས། ད་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོབས་ཆེ་ཤོས་དེས་ཀྱང་སེལ་མི་ཐུབ་པའི་སྐྱོན་ཞིག་རྙེད་པ་རེད། སྐྱོན་འདི་ག་རེ་ཞུ་ན། ད་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་འདི་ཡིན་པ་རེད། སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ནི་ཁམས་གསུམ་འཁོར་བའི་རང་བཞིན་དང་། ནི་སེམས་ཅན་ཐམས་ཅད་ཀྱིས་མྱང་དགོས་པ་ཡིན་པ་མཁྱེན་ནས། ནི་ཁོང་ལ་ངེས་འབྱུང་གི་བསམ་པ་དེ་གཞི་ནས་སྐྱེས་པ་རེད། ནི་ཁོང་གིས་རང་ལ་དབང་བའི་འདོད་ཡོན་ལོངས་སྤྱོད་ཚང་མ་མཆིལ་མའི་ཐལ་བ་ལྟར་དོར། ནི་ཐ་ན་རང་གི་གཅེས་པའི་སྲས་དང་སྐུ་ཟླ་ཡང་རྒྱབ་ཏུ་བསྐྱུར་ནས་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་རེད། དེ་ལྟར་བྱ་དགོས་པའི་རྒྱུ་མཚན་ག་རེ་ཞུ་ན། གཙོ་བོ་ཁམས་གསུམ་འཁོར་བའི་སྡུག་བསྔལ་ལས་ཐར་བའི་ལམ་ཞིག་འཚོལ་བའི་ཆེད་དུ་རེད། སོང་ཙང་། དེའི་ཆེད་དུ་ལོ་6་གི་རིང་ལ་ཆོས་ལུགས་འདྲ་མི་འདྲ་གི་བླ་མ་མང་པོ་ལ་བསྟེན་ནས་ནི་དཀའ་བ་བསམ་མི་ཤེས་པ་དེ་འདྲ་སྤྱད་པ་རེད། དེ་དག་གི་རྐྱེན་པས་ཡོན་ཏན་ཅུང་ཟད་བྱུང་ན་ཡང་ཁོང་རང་ལ་དགོས་པའི་ཁམས་གསུམ་འཁོར་བའི་སྡུག་བསྔལ་སེལ་བའི་ཐབས་གོ་ཆོད་པ་ཞིག་ད་དུང་མ་རྙེད་པ་རེད། སོང་ཙང་ད་ལོ་6་གི་དུས་ཡུན་ལ་དཀའ་བ་དྲག་པོ་སྤྱད་ནས་ནི་སྐུ་གཟུགས་ཀྱིས་ཀྱང་མི་ལྕོགས་པར་གྱུར་པས། དེ་དག་གི་ལམ་དེ་ཚོ་ལ་ད་དེ་ཚོ་སྐྱོན་དུ་གཟིགས་བྱས། ནི་ཁོ་རང་གཅིག་པུ་བྱང་ཆུབ་ཤིང་དྲུང་དུ་བདེ་ཞིང་ལྷོད་པོའི་ངང་དུ་དབུ་མའི་ལམ་ལ་བརྟེན་ནས་ནི་སྒྲིབ་གཉིས་སྦྱངས་ནས་ནི་སངས་རྒྱས་ཀྱི་གོ་འཕང་བརྙེས་པ་རེད། འོ་ད་དེ་ནས་བཟུང་ད་སྐུ་མྱ་ངན་ལས་མ་འདས་བར་དུ་དགེ་འདུན་གྱི་སྡེ་བཙུགས་ནས་གདུལ་བྱ་སེམས་ཅན་དཔག་ཏུ་མེད་པ་ལ་ཐེག་པ་ཆེ་ཆུང་གི་སྒོ་ནས་ཁམས་གསུམ་འཁོར་བའི་སྡུག་བསྔལ་སེལ་བྱེད་ཀྱི་ལམ་མཆོག་དེ་བསྟན་གནང་བ་རེད། སོང་ཙང་ད་སངས་རྒྱས་ཀྱི་བསྟན་པ་ཟེར་དུས། སྤྱིར་བཏང་གི་སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་གསུང་ཙམ་མ་ཡིན་པ། ཁོང་གིས་དངོས་སུ་སྐུ་ཡིས་སྤྱོད་པའི་སྒོ་ནས་བསྟན་པ་དེ་ཚོ་ལ་ཡང་གོ་གི་ཡོད་ས་རེད། དཔེར་ན་ཁོང་གིས་ཚུལ་ཁྲིམས་སྲུང་སྟངས་དང་། སེམས་ཅན་གཞན་ལ་མི་འཚེ་བར་བྱམས་བརྩེ་གནང་སྟངས་ལ་སོགས་པ་འོ་དེ་ཚོ་ལ་ཡང་གོ་གི་ཡོད་ས་རེད། སོང་ཙང་ད་ང་རང་ངོས་ནས་བསམ་ན། ད་ང་ཚོ་དྲན་དགོས་པ་ཞིག་ལ་སངས་རྒྱས་ཀྱི་བསྟན་པ། སངས་རྒྱས་ཀྱི་ཆོས་ཟེར་མཁན་དེ། ང་རང་ཚོ་གཞུང་དཔེ་ཆ་ནང་ལ་ཡོད་པ་དེ་དག་ཐོས་པ་ཙམ་དང་གཞན་ལ་འཆད་པ་ཙམ་མ་ཡིན་པར། ང་རང་ཚོའི་ལུས་ངག་གི་སྤྱོད་ལམ། ད་ཚུལ་ཁྲིམས་ཡག་པོ་སྲུང་ཡག་དང་ནི་དམ་པའི་ཆོས་བཞིན་དུ་ལས་འབྲས་ལ་བརྩི་སྲུང་བྱེད་པ། ཐ་ན་ང་རང་ཚོའི་སྐད་ཆ་བཤད་སྟངས་དང་ནི་ཁ་ལག་ཟ་སྟངས་གོམ་པ་རྒྱབ་སྟངས་འོ་དེ་ཚོ་ལ་ཡང་ཐུག་གི་ཡོད་ས་རེད། དེ་ཚོ་ད་ཚང་མ་དམ་ཆོས་འདུལ་བ་ནང་ལ་ཏག་ཏག་གསུངས་ཡོད་རེད། མ་གཏོགས་དེ་ཚོ་དགོས་པ་མེད་པ་དང་རྩེད་མོ་རྩེ་ནས་གསུངས་པ་དེ་འདྲ་ཡིན་གྱི་མ་རེད། སོང་ཙང་ད་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་མུ་མཐུད་དུ་གནས་པ་དང་ནི་ཆོས་པ་ཡག་པོ་ཞིག་བྱེད་བསམ་ན། ནི་སངས་རྒྱས་ཀྱི་གསུང་དེ་ཚོ་ཧ་གོ་བ་མ་ཟད། ཐོས་བསམ་བྱས་པ་དེ་ཚོ་དངོས་སུ་ཉམས་ལེན་བྱེད་དགོས་པ་དང་། ནི་དམ་ཆོས་འདུལ་བའི་གཞུང་ལས་ གསུངས་པའི་ད་སོ་སོར་ཐར་པའི་སྡོམ་པ་ལ་སོགས་པ་སྡོམ་པ་དེ་ཚོ་ཏག་ཏག་སྲུང་དགོས་པ་དེ་ཡང་མེད་ཐབས་མེད་པ་རེད་དྲན་གྱི་འདུག་ནི་དེ་ལྟ་བུའི་མིག་དཔེ་ལྟ་ས་གཙོ་བོ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་མི་ཚེ་འཚོ་བ་སྐྱེལ་སྟངས་དེ་རང་རེད། ཡིན་ཡང་དེང་སང་ཁ་ཤས་ཀྱིས་ད་དམ་ཆོས་འདུལ་བ་བཞིན་དུ་འཚོ་བ་སྐྱེལ་སྟངས་དེ་ད་ང་རང་ཚོ་ལ་ཅིག་དཀའ་ངལ་བཟོ་ཡ་དང་ཅིག་སྡུག་པོ་བཏང་ཡ་རང་དབང་མེད་པ་བཟོ་ཡ་དེ་འདྲ་ད་དེ་འདྲ་འདྲ་བོ་དྲན་གྱི་ཡོད་ས་རེད། ཡིན་ཡང་དེ་འདྲ་རྩ་བ་ནས་མ་རེད། དམ་ཆོས་འདུལ་བ་བཞིན་དུ་འཚོ་བ་སྐྱེལ་སྟངས་དེ། ད་ལས་འབྲས་ལ་ཚུལ་བཞིན་དུ་བརྩི་སྲུང་བྱས་ནས་ནི་རྐྱེན་གཞན་པ་འཇིག་རྟེན་པའི་རྙེད་པ་དང་བཀུར་སྟི་ལ་སོགས་པ་ལ་བརྟེན་མི་དགོས་པར་རང་སེམས་རང་གིས་ཞི་བར་བྱེད་པ་དང་། བདེ་སྐྱིད་བཟོ་ཐུབ་པ་དེ་འདྲ་རེད། ད་དེ་ལས་ལྷག་པའི་རང་དབང་ཟེར་རྒྱུ་ཞིག་ཕལ་ཆེར་ཡོད་ཀྱི་མ་རེད། ནི་དེ་མ་ཟད་དེ་གིས་རང་གཞན་གཉིས་ཀྱི་དོན་སྒྲུབ་ཐུབ་པའི་ལམ་བདེ་ཤོས་དང་ནི་བར་ཆད་ཉུང་ཤོས་དེ་འདྲ་ཞིག་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་ཉི་མ་རྟག་པར་བྱེད་རྒྱུ་མ་བྱུང་ན་ཡང་དེ་རིང་ནང་བཞིན་གྱི་དུས་བཟང་ཁྱད་པར་ཅན་དེ་ཚོ་ལ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་དེ་ཚོ་ཐོས་བསམ་བྱེད་པ་མ་ཟད་ཁོ་རང་གི་ལུས་ངག་གི་སྤྱོད་ལམ་དེ་ཚོ་ཡང་རྗེས་སུ་དྲན་ནས་ནི་ང་རང་ཚོ་གཅིག་པུའི་དོན་དུ་མ་ཡིན་པར་ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་གང་ཐུབ་ཐུབ་ཁོང་ལ་མིག་དཔེ་བལྟས་ནས་རྗེས་སུ་འཇུག་དགོས་པ་དེ་གལ་ཆེན་པོ་རེད། ནི་མཐའ་དོན་དུ་བདག་ཅག་རྣམས་ཀྱི་དྲིན་ཆེན་རྩ་བའི་བླ་མ་སྐྱབས་རྗེ་བདེ་བར་གཤེགས་པ་ཀླུ་ལྡིང་མཁན་ཆེན་རྡོ་རྗེ་འཆང་མཆོག་གི་ཟག་མེད་ཐུགས་ཀྱི་དགོངས་པ་ཡོངས་སུ་རྫོགས་པ་དང་། ད་ལྟ་ཞལ་བཞུགས་པའི་རང་ཅག་རྣམས་ཀྱི་བཀའ་དྲིན་གསུམ་ལྡན་གྱི་དྲིན་ཆེན་རྩ་བའི་བླ་མ་དཔལ་ས་སྐྱའི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་དབུས་ཕྱོགས་དང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་གང་ན་སུ་བཞུགས་ཐམས་ཅད་སྐུ་ཚེ་བརྟན་ཞིང་མཛད་འཕྲིན་རྒྱས་པ། ནི་དེའི་མཐུ་ལས་ཡངས་པའི་རྒྱལ་ཁམས་ཀུན་ཏུ་ནད་མུག་འཁྲུག་རྩོད་ལ་སོགས་པ་དུས་ཀྱི་རྒུད་པ་ཐམས་ཅད་ཞི་ནས། འཇིག་རྟེན་ཞི་བདེ་ཁྱབ་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ།